Good morning ཚང་མ་ལོ་ལ། ཨ་ནི་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་ཁ་སང་རྣམ་པ་ཚོ་ཨ་ནི་ང་འདུག་བྱས་ནས་ཕ་ཡུལ་ལ་སླེབས་བྱས་ནས་མང་པོ་ཅིག་གིས་ལན་མེ་སེ་ཇི་འབྱོར་སོང་རོ། ཨ་ནི་Welcome to Nepal ལ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་རོ། ད་ད་ལྟ་མོ་ཡིག་ཚང་འགྲོ་སོང་། ཨ་ནི་ང་དེ་ལ་ད་ལྟ་མོ་གི་ལས་ཀ་ཅིག་སྤྲད་སོང་། དེ་ངས་རྣམ་པ་ཚོ་ལ་ལས་ཀ་དེ་ག་རེ་ལབ་ན། མོ་རྣམ་པ་ཚོ་ཧ་གོ་ཡོད་ན། མོ་རང་ང་ཅིག་ད་ལྟ་ཨིན་སི་ཊ་གྷ་རམ་ཡོད་རེད་རོ། ཆུང་ཆུང་ཕྱུག་པ། འོ་དེ་ལ་ཨ་ནི་ད་ལྟ་ད་སྔོན་མ་ནི་དང་པོ་དེ་ལ་ང་ག་རེ་ལབ་སྙིང་བྲོ་སོང་ལབ་ན། ཆུང་ཆུང་ཕྱུག་པ་ལ་ཡིད་ཆེས་བྱེད་མཁན་གྱི་ད་ང་རང་ཚོ་གི་ཨོ་ཌི་ཡེན་སི་རེད། ང་རང་ཚོ་གི་ད་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་རོ། ད་ལྟ་བར་དུ་ཡིད་ཆེས་བྱེད་དེ་རེད་རོ། ཨ་ནི་མུ་མཐུད་ནས་ད་དུང་ཡིད་ཆེས་བྱེད་རོགས་བྱེད་ལབ་ཡིན་རོ། མོ་རང་གིས་ད་ལྟ་ལས་ཀ་འདི་ལ་ཨ་ནི་མང་པོ་ཅིག་གིས་དགའ་བོ་བྱེད་ཤག་རོ། ཨ་ནི་ཅིག་གི་སར་ཝིས་དང་མཉམ་དུ་ཨ་ནི་ང་རང་ཚོ་གི་བོད་ཀྱི་རིག་གཞུང་ལ་ནི་མི་འདུག་ང་རང་ཚོ་གི་ཆས་གོས་ཕྱུ་པ་ཐོག་ལ་ཨ་ནི་མོ་རང་གིས་སར་ཝིས་ཅིག་སྤྲད་ཀྱི་ཡོད་རེད་རོ། དེ་ལ་མང་པོ་ཅིག་གིས་དགའ་བོ་བྱེད་ཤག་ངས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན་རོ། ད་ང་ད་ལྟ་མོ་གིས་ཅ་ལག་ཅིག་བཏང་ཡ་རེད་དོ། ཨ་ནི་འོ་འདི་ང་ཀཊ་བྱེད་དེ་ཡོད། ཕྱུ་པ་འདི་རེད་ཤག་ངས་རྣམ་པ་ཚོ་ལ་སྟོན་དགོས་ར། ཕྱུ་པ། ཝའོ། ཕྱུ་པ་མེ་ཅིང་རེད་ཤག་འདི་རེད་ཤག་འདི་ང་ངས་འདི་ད་ལྟ་སུ་ཡོད་པ་ཡིན་ན་ཐུགས་རྗེ་ཆེ་ལབ་ཡིན། བ་ལ་ཀོ་མེན་ཊི་བྱེད་རོགས་བྱེད། འདི་ངེད་ཀྱི་ང་ཡིན་ན་ནི་ར། འདི་ལ་ངོ་མཇུག་ཨོ་འདི་འདུག་ངོ་མཇུག་དེ་གཉིས་ཀ་འདི་རེད་ཤག་ཆ་རེད་ཤག་རོ། འདི་གཉིས་ཀ་མཉམ་དུ་པེག་བྱེད་རོགས་བྱེད་ལབ་སོང་། གཅིག་ཆེ་རེད་ཤག་གཅིག་ཆུང་བ་རེད་ཤག་འདི་ངོ་མཇུག་དང་འདི་རེད་ཤག་རོ། ང་འདི་པེ་ཀིང་ཅིག་བྱེད་དགོས་བསམ་སོང་། ད་སའིཛ་ཆེ་ཡ་ག་འདི་ཡིན་ཆུང་བ་ག་འདི་ཡིན་འདི་ཞེ་དྲག་ཧ་གོ་མ་རེད། ད་ངས་རོབ་ཙམ་འདྲ་བོ་ཅིག་བླུགས་བཞག་དགོས་བསམ་སོང་། མོ་དྲག་ཤོས་ཆུང་བ་རེད། འདི་ནང་བླུགས་ལ་ད། འདི་དྲག་ཤོས་ཆེ་རེད། དྲག་ཤོས་ཆུང་བ་ནང་བླུགས་པ། ངོ་མཇུག་འདི་ཏིས་འདི་རེད་འདུག་ད། དཔེ་འཇམ་པོ་འདུག་ཡང་སྐད་ཆ་ཞེ་དྲག་སྐད་ཤེས་མ་སོང་། སོ་རི་ལ་ཡང་རོ། ང་ནམ་རྒྱུན་འདི་ཞེ་དྲག་བྱེད་གོ་མ་ར། འདི་ཚ་ཚ་ང་ཞོགས་ཀས་ལས་ཁུངས་ལ་མོ་ལེན་ག་འགྲོ་གི་ཡོད། ཨ་ནི་ཞོགས་ཀས་ཕར་སྐྱེལ་ག་འགྲོ་གི་ཡོད་རོ། ཨ་ནི་དགོང་དག་ཡང་ད་ལྟ་ལེན་ག་འགྲོ་ཡོད་ད་ཅི་བྱེད་རོ། འདི་པེ་ཀིང་བྱེད་རོ། ང་དོན་དུ་ལེན་ག་འགྲོ་ཡོད་པ། མཉམ་དུ་ད་ལྟ་ང་ཚོ་ཕར་བའུ་ཏ་ལ་འགྲོ་བསམ་སོང་རོ། ཨ་ནི་བའུ་ཏ་ལ་ཡང་དེ་ཞིག་སྐོར་ར་བརྒྱབ། ཨ་ནི་ཕལ་ཆེར་དགོང་དག་ཁ་ལག་དེ་ཕར་ཕྱི་ལོགས་ནས་ཟ་ཡ་ཡིན་པ་ང་ཚོ། ཁ་ཅིག་ལ་ནེ་པཱལ་ལ་ང་གཅིག་ག་རེ་ཡོད་ལབ་གི། ད་མི་ཁོ་རང་གདོང་ངས་དེ་ང་ཟ་ཡ་དགའ་བོ་རེད་བ། ནེ་པཱལ་ལ་ཟ་ཡ་དེ་ཚོ་ཧང་སང་ཡ་འདུག་ད། ཟ་ཡ་བཏུང་ཡ་དེ་ཚོ་རོ། འདི་ང་དགའ་བོ་ཞེ་པོ་འདུག་རོ། ཨ་ནི། སོ་སོ་གི་མི་སོ་སོ་གི་སོ་ཏེ་པེ་ཀོ་ལ་བྲིས་ཡོད་ཟེར་བ། ཟ་ཡ་ག་ཅི། རེད་ར། འདི་ནང་རེད། རེད། ཚ་སི་པེག་གཉིས་ཀ། འདི་གཅིག་ནང་ལོགས་ལ་ཆུ་འོང་གི། གཅིག་ནང་ལོགས་ཆུ་འོང་གི་རེད་ར། ཨ་ནི་དེ་ལ་ང་ལ་མོ་ར་ང་ཅི་ཆུ་ཉིས་ཆུ་པ་ཅི་ལོ་གོ་བྱོས་ར། འདི་ངས་གར་དགོས་བསམ་ས། ལོ་གོ་དེ་རེད་དེ། དོ། ནི། ཨོ་ཁེ། ཌན་ཏེ། ཟེར་ཅིག་ལ་སི་ཀི་རིན་ཤོཊ་ཅིག་ལེན་པ་ར། Let's go. ག་མ་ཅིག་གོ། ཡེ། ར། ཨོ་ཁེ། ལགས་སོ། ཚར་སོང་ར། ངས་པེ་ཀིང་ཚར་སོང་། ད་འདི་ད་ལྟ་ཕར་འཁྱེར་འགྲོ་ཡ་ང་ཚོ། ཕར་བཏང་ཡིན་ཟེར་ཕི་ཤེར་ནི་ཡ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨ་ནི་ཆུ་ཚོད་ད་4་དང་སྐར་མ་15་རེད་ཤག་ང་ཚོ་ལས་ཀ་ཆུ་ཚོད་5་པ་ལ་ཚར་གོ། ད་ང་ད་ལྟ་ཕར་འགྲོ། དེ་ནས་ནས་ཕྱིན་ང་ཚོ་ནང་ནས་གསོན་པོ་ནས་ཕྱིན་མོ་གི་ལས་ཀ་བྱེད་ས་བར་དུ་ཕལ་ཆེར་སྐར་མ་ཆུ་ཚོད་སྐར་མ་20 25་འགོར་གྱི་འདུག་ར། ང་ཕར་འགྲོ་ག་ཨ་ནི་ཐུག་ར། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་བའུ་ད་ལ་སླེབས་སོང་ར། ད་བའུ་ད་ལ་གསར་པ་ཅིག་ག་རེ་བཙུགས་ལབ་ན། སྟར་ཁུ་ཚང་མ་མར་བཏོན་ར། ཁོང་ཚོ་གི་ས་ནང་ལོགས་བླུག་ཡ་ཊྲའི་བྱེད་འདུག་ར། ག་ག་ས་ནས་མར་ཐོན། ད་ནེ་པཱལ་ས་ལ་ས་ཆ་དེ་ཡག་ཨ་ནི་ཁྱི་དེ་སྙིང་རྗེ་ཁ་ལག་མ་ཟ་ནས་ཕར་ཕྱིན་ནེ་པཱལ་ག་ཅིག་ད་སྔས་མ་སྟར་ཁུ་གི་རྙིང་པ་སི་ཊལ་ཅིག་ཡོད་ར། སྟར་ཁུ་ཚང་མ་མར་བཏོན་ནས་ས་ནང་བླུག་ཡ་བྱེད་ཀྱི་འདུག་ར། རྣམ་པ་ཚོ་མཇལ་རོགས་བྱེད། བའུ་ད། ད་ལྟ་ཆུ་ཚོད་6་པ་ཟིན་རོགས་འདུག་ར། དགོང་དག་ཆུ་ཚོད་6་པ་གི་ཝའིབ་སི་དེ་རེད་ད། ལེ། ཝའོ། ག་འདྲ་སྐྱིད་པོ་འདུག་ད། མི་ཚང་མ་སྐོར་ར་འགྲོ་ལྷོད་ལྷོད་བྱས་ནས། མ་ཎི་པདྨེ་ད་ནི། རྣམ་པ་ཚོ་མཇལ་རོགས་བྱེད་རོགས། འོ་ད། མ་ཎི་པདྨེ། མ་ཎི་པདྨེ། ད་སྟར་ཁུ་ཚང་མ་མར་བཀོ་བཞག་འདུག་ཨ་ནི་ས་ནང་བཏང་ཡིན་ཟེར་ཁོང་ཚོ་གིས་ར། ཀུན་འཕེལ། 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 ཨོ་ཁེ། ད་ང་གཉིས་ག་པར་འགྲོ་ཡ་རེད་ག་ག་མ་ལ་ཡ། མ་ལ་ཡ། མ་ལ་ཡ་ཀེ་ཧྥེ་འགྲོ་ཡ་རེད་ད། མ་ལ་ཡ་གསར་པ་དེ་ལ་འགྲོ་ཡ་རེད་ད། སྔས་མ་ང་ཚོ་བི་ཌིའོ་ཅིག་བཟོས་ཡོད་ར། ནི་རྒྱབ་ལ་ད་ལྟ་ཁོང་ཚོ་གི་གཞས་འགྲོ་འཁྲབ་དེ་ཤི་དེ་རྒྱབ་ལ། ལོག་འགྲོ་ཡ་རེད་ད། ཨ་མ་དེ་ནི་མ་དེ་བིའུ་ཚི་ད་དེ། དེ་སན་སེཊ་ད་ལྟ་རང་ཆགས་ཤག་དེ། ཝའོ། ག་འདྲ་སྐྱིད་པོ་འདུག་ད་འདི་ང་ཚོ་གི་སྔས་མ་མ་ལ་ག་རེ། མ་ལ་ཡ། མ་ལ་ཡ་གསར་པ་འདི་རེད། བཀྲ་ཤིས་བདེ་ལེགས། ང་ཚོ་འདི་མ་ལ་ཡ་འདི་རེད་བ་ད། སེ་ཀེན་ཌ་ཝར་ཤན། སེ་ཀེན་ཌ་ཝར་ཤན་རེད། ཕ་ཆོས་འདི་སྔས་མ་ག་འདྲ་འགྲོ་འདུག་ཡག་པོ་འགྲོ་འདུག་ཡག་པོ་འགྲོ་འདུག་ལགས་སོ། འདི་ལ་ཡག་པོ་ཡོད་རེད་ད། ད་འདི་དཔེ་ཡག་པོ་བཟོས་འདུག་ད། སོབ་སོབ་ཅིག་འདི་ས་ཆ་འདི་མིང་ག་རེ། ལོ་ཀེ་ཤན། ང་ཚོ་མ་ལ་ཡ་རུཕ་ཊོབ་རྣམ་སྲས་ཧོ་ཊེལ་གྱི་ཐོག་ས་6་པ། ཨ་ནི་རྣམ་སྲས་ཧོ་ཊེལ་ཕུལ་བ་རི། ཕུལ་བ་རི་ལ་ད་འགྲིག་ཨོ་ཁེ། ཡ་ཡ་ཡ་ཡ། དེ་ནི་པ་ཕུལ་བ་རི་རྣམ་སྲས་ཧོ་ཊེལ་རེད་ཤག་ར། དེ་ནི་པ་བིའུ་གཟིགས་དང་ར། ག་འདྲ་སྐྱིད་པོ་འདུག་ཝའོ་དེ། བའུ་ད་ཆ་ཚང་མཐོང་འདུག་ད། དངོས་གནས་ཧང་སངས་འདུག་དེ་ནི་ཕར་ད་ལྟ་ཕུལ་བ་རི་འདུག་ཕུལ་བ་རི་ནི་ཚུར་སླེབས་རེད་ཤག་དེ་ག་ང་ནི་དེ་འདྲ་བྱས་ནས་བསྡད་པ་ར། ཨོ་ཁེ། ད་ཁོ་རང་ཚོ་ག་ཅིག་མེ་ནུ་འདུག་མ་ལ་ཡ་རུཕ་ཊོབ། དཔེ་སྙིང་རྗེ་མོ་བཟོས་ཤག་དེ་ཚོ་གུ་ཡངས་པོ། Light bites, ice coffee, drinks ཆ་ཚང་ཡོད་ད་དེ་ལ། ནེ་པཱལ་ལ་འོང་དུ་ཡོད་ད། ཁྱོད་རང་ནེ་པཱལ་ལ་ཁྱོད་རང་ཌྲིང་སི་བྱེད་ཀྱི་ཡོད་ན་ད་ཌྲིང་སི་ཨལ་ཀོ་ཧོལ་ཌྲིང་སི་ཀོག་ཊེལ་མོག་ཊེལ་ཆ་ཚང་རག་ཡོད་ད། ཇེ་རི། 30ml ལ་300 420 ད། ཨོ་ཁེ། ཨོ་ཁེ། ངས་ག་གི་དེ་རིང་ག་རེ་ང་རེད། འདི་ག་རེ་སྟོན་ད། Fresh frozen lemonade. ཝའོ། ཞིམ་མདོག་ཁ་ལ། ཐུག་ས་ཡོད་སྙིང་རྗེ་མོ་འདུག་ག་ཡ། ང་དེ་རིང་བོད་སྲུང་ཞིག་གྱོན་ཡོད་ད། ཡ། ཨོ་ཕིས་ནས་ཌའི་རེཀ་ལག་པ་དེ་ལག་པ་དེ་ལག་པ་མཛེས་མ་དེ། ལག་པ་ག་འདྲ་མཛེས་མ། མེར་པོ། ནའིས། སེན་མོ་པུ་ར་བཀོག་ས་ཡིན་ད། སེན་མོ་བཀོག་ས་ད་དེ། ཨོ་ཁེ། ག་ང་ཅིག་ག་རེ་སོ། Fries, peri peri fries. ད་པེ་ཁོང་ཚོས་པེ་རི་པེ་རི་ཕ་རའི་སི་དེ་ཞིམ་པོ་ཡོད། ང་ཕ་ནས་ཉིན་མང་པོ་བྱས་ནས་ཀོ་པི་རའིཊ་ལེན་མ་ཤེས་དུས། ག་ཡེ་མ་གྲོ་ཞིག་ཏོག་ར། མེ་ཡོ་ནེ་སི་པུ་ཏི་ཡོད་ཟེར་གསུངས་འདུག་མེ་ཡོ་ནེ་སི་ཏི་ཡོད། དེ་གྲོད་པ་རྗེན་ཡིན་མེ་ཡོ་ནེ་སི་དེ། ཁ་ཤས་ཟ་ཡི་མི་འདུག་ཁ་ཤས་ཟ་ཡི་མེད་ཀི་ད་ཡང་ཁ་ཤས་ཀྱིས་ཝེ་སི་ཊི་བྱེད་ཀྱི་ད་སྤྲད། གང་སྤྲད་ན་ང་ཨེག་ཛེག་ཊི་མི་འདུག་ཀི་རི་སི་པི་འགྲོ་ཆོག་ཀི་རི་སི་པི་འགྲོ་ཡ། Spicy wings, hot wings with salad རེད། ད་འདི་ལག་པ་ཡང་སྐྲག་ཤོག་གོན་ནས་ཟ་ཡ་ད། སྐྲག་ཤོག་དེ་བཞག་དོ། རེད། ད་ལྟ། ཨོ་ཁེ། ད་ལག་ཤུབས་གྱོན་ཡིན་པ་ལྟར་དགོས་ར་ད། ཨ་མ་ཡོད་སོང་། ཡག་པོ་ཚོས་ཤག་ཨ་ལ། ཕི་ལེ་ཝར་ཡོད་ཡག་པོ་འདུག་ཨོ་ཁེ། ད་ང་གཉིས་ཁ་ལག་མང་པོ་མངགས་མེད་ཨ། ཕ་རའི་རའི་སི་ཅིག་མངགས་ཡིན། ཕ་རའི་རའི་སི་དེ་ལྟ་ད་ལྟ་འདུག་ཁོ་རེ་ནི་ག་འདྲ་ཞིམ་མདོག་ཚོས་ཤོག་ཅི་ཀེན་ཕ་རའི་རའི་སི་རེད་ད། ཁ་ལག་ཡག་ཐག་ཆོད་འདུག་ར། ཨ་ནི་ད་ལྟ་ང་ཚོ་བསྡད་ས་འདི་མ་ལ་ཡ་རུབ་ཊོབ་རེད་ར། ཁོ་རང་ཚོའི་ཨིན་སི་ཊ་གྷ་རམ་འདིར་ད་མ་ལ་ཡ་རུབ་ཊོབ་ཕོ་ལོ་བྱེད་རོགས་བྱེད་ར། ཨ་ནི་འདི་ནང་ལ་མཐོང་གི་རེད། ཁོང་ཚོ་གི་ད་ལྟ་ཁ་ལག་འགྲོ་ད་ག་རེ་ཡོད་མེད་དེ་ཐ་ལི་ཞིམ་མདོག་ཁ་ལ་མ་མ། ད་སན་སེཊ་དཔེ་ཡག་པོ་འདུག་མ། ད་ང་ཚོ་སླེབས་པ་ད་སན་སེཊ་འདི་ཆགས་སོང་། སན་སེཊ་ཏག་ཏག་མིས་བྱས་ཀྱི། གཞན་པ་ཁོ་ཚོ་སན་སེཊ་ཡོད་སྙིང་རྗེ་མོ་དེ་འདུག་ར། Oh my God. Oh my God, क्या है भाई? ད་དེ་ང་ཚོ་འདི་རེད་ད། ཐ་མལ་ར། ཐ་མལ། ཐ་མལ་ཐ་མལ་རེད། ཐ་མལ་གྱི་ནའིཊ་ལའིཕ། ཐ་མལ་མ་གཏོགས་ཐ་མལ། ཐ་མལ་གྱི་ནའིཊ་ལའིཕ་རེད་ད། དེ་ནའིཊ་ལའིཕ་ཐ་མལ་ལ་ཡོད། མི་ཚང་མ་ཡོད། དགོང་དག་དེ་ཞོགས་ཀས་ཞོགས་ཀས་དེ་དགོང་དག་རེད་ད་རོ། ནའིཊ་ལའིཕ་དེ་སྐྱིད་ཡོད། ད་ལྟ་དེ་ཉམས་དེ་ཡོད་ས་རོ། སི། གང་སྦག་སྦག་ཉན་པ་ཞུ་བཏང་གི་འདུག་ད་གེ། གནམ་ལ་འཕུར་རོགས་བྱེད་འདུག་ད་གེ། གནམ་ལ་འཕུར་རོགས་བྱེད་འདུག་གེ་གོ་བཏང་བ། ངས་སྦག་སྦག་ནང་ལ་ངས་ཤོད་ད་ཞིག་འདུག་ཅིག་ངས་བཏང་། ངས་སྦག་སྦག་ནམ་རྒྱུན་ག་ལེ་བཏང་གོ་རོ། གང་ཡང་ཨི་ཤོར་བྱེད་འདུག་གང་སི་པིཌ་ཞུ་བཏང་གི་འདུག་གེ། ག་ལེ་ག་ལེ་ག་ལེ་ག་ལེ། ག་ལེ་བཏང་གི་ཡོད། Slow down, slow down, baby. Slow down. ཆབ་རི་ལ་ན་སྦག་སྦག་ཞེ་ན་སོ་ནང་འདུག་ད། སི་ཀིལ་ཏིང་ད་འདུག་ད། གུ་དུང་གུ་དུང་ཏིས་ཊའིཊ་གུ་ད་པི་ཤུབ་འགྲོ། ཨོ་དེ་ཚོ་ཆབ་རི་ལ་ཡོད། ཨ་ནི་ཧེལ་མེཊ་ག་གུ་རི་ཡ་འགྲོ་འགྲོ་འགྲོ་ནི་གུ་གི་དོ། ཨོ་དེ་ཚོ་ཆབ་རི་རེད་ད། ང་ཚོ་ག་རེ་ལབ་དགོས། Rider, we are the rider. We are the hunters. ཞག་རོགས་ལས་ལོ། ཆབ་རི་འགྲོ་གི་སྙིང་རྗེ། བའི་ཀར་དངོས་གནས་དེ་ཚོ་ལ་ཆབ་རི་ལབ། བའི་ཀར་རྫུན་མ་དེ་ཚོ་ལ་ཧན་ཊར་ལབ། ཡང་ཆབ་རི་དེ་ཚོ་ཡང་རི་སི་པོན་སི་བི་ལི་ཊི་ཡོད་མ་རེད་ག། སོ་སོས་བརྡབ་ཀྱི་རེད། མི་གཞན་པ་ལས་བརྡབ་བཅུག་འོ་དེ་ཚོ་ལ་ཆབ་རི་ལབ་འོ། ང་ཚོ་སྦག་སྦག་བཏང་དུས་ག་དུས་མིན་སོ་སོ་གཅིག་པུ་མ་རེད། རི་སི་པོན་སི་བི་ལི་ཊི་འཁྱེར་འོ། ག་དུས་ན་ལྷོད་ལྷོད་བཏང་། ཨ་ནི། དེ་བ་ཁ་དོན་ཧན་ཊར་དང་། That's why hunters is the responsibility bikers. ཧན་ཊར་ས་ཧོ་ག་ཕི་ཏུ། ད་ང་ཚོ་དེ་ནས་ཕར་ཁ་ཐུག་འཛུལ་ཡོད་ད། འགྲོ་འགྲོ། ཨོ་ཨོ་ཨོ་ད་གེཊ་ནང་འཛུལ་སོང་། ད་དེ་ནས་ཕར་གསོན་པོ་ལི་ང་ཚོ་གསོན་པོ། གསོན་པོ། Don't worry. Don't worry about a thing. It's everybody thing. དེ་ནས་ལམ་ཁ་ཁོག་ཏུ་ཞིག་རེད། Thank you. I'm gonna be alright. Singing don't worry. Gonna be alright. Singing don't worry about a thing. ཁོས་རྒྱབ་ལ་བསྡད་སྟངས་དེ་ཏིས་ཡར་རྒྱས་འདུག་ཡག་པོ་ཆགས་ཏེ། ཡར་རྒྱས་འདུག་ཆེན་པོ་དང་ཁ་ཚང་དང་ཞེད་སྣང་ཚ་དེ་འདུག་ར། ང་ད་སུ་ཁོ་ར་དེ་འདྲ་ཞིག་ད་ཁ་ཚང་ག་བ། ང་རང་ཁྱེད་ང་ལས་འདུག་ཕེབས་ལས་དང་།